ཁ་བ་གངས་ཅན་པའི་སྐྱེ་འགྲོ་སྤྱི་དང་ཡང་སྒོས་ལྷག་པར་དུ་ཡང་བདག་ལ་མཛའ་ཞིང་བརྩེ་བའི་དྲ་གྲོགས་ཚང་མ་ལ་འཚམས་འདྲི་དང་འབྲེལ། ད་2023གི་ལོ་གསར་པའི་གི་ནང་ལོགས་ལ། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ནི་ང་ཚོ་ད་ལྟ་བའི་གི་མིག་ཁོག་པའི་གི་སྙིང་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཁོང་གི་ཐུགས་ཀྱི་གི་ཧ་ཅང་གི་ད་རྩ་ཆེན་པོ་གནང་བསྡད་ས་གི་ད་ཐུགས་ཀྱི་གི་དམ་བཅའ་བཞི། ཐུགས་ཀྱི་གི་དམ་བཅའ་བཞི་ཟེར་དམ་བཅའ་བཞི་དེ། ཁོང་གི་ད་འཇིག་རྟེན་མི་ཡུལ་དུ་གཞན་དོན་སྒྲུབ་པར་མཛད་པའི་གི་ད་ལེགས་སྐྱེས་ཆེ་ཤོས་འདྲ་མ་སོང་ན་དེ་བཞིན་ཆགས་བསྡད་ཡོད་རེད། དེ་བཞིན་དེ་ང་ཚོ་གི་ད་ལག་ལེན་གི་བསྟར་ཡ་ཆེད་དུ། གོང་ས་མཆོག་གི་དེ་ནས་ཐུགས་ཀྱི་དགོངས་པར་ང་ཚོ་གི་སྒྲུབ་པར་གི་དེ་ནས་ད་བྱ་བ་ལ་འབད་པའི་གི་ཆེད་དུ། ཐུགས་ཀྱི་དམ་བཅའ་བཞི་དེ་རགས་ཙམ་ཅིག་ངོ་སྤྲོད་བྱས་ཡིན། ད་དེ་ཧ་ཅང་གི་རྒྱ་ཆེ་བ་དང་ཟབ་པ་དང་། དེ་འདྲ་ཅིག་རེད་བཞག་ཞབས་ཀྱང་ཆེ་ཕྲ་ཅིག་ཞུ་ཐུབ་ཡ་དེ་གལ་མི་འདུག་ཨ་རེད་བ། དེ་ཡིན་དེ་ཡིན་ན་ཡང་ད་ང་ཚོ་གི་གོང་ས་མཆོག་ལ་སྒྲུབ་པའི་གི་མཆོད་པ་ཚུལ་དེ་གི་ད་ཐུགས་ཀྱི་དམ་བཅའ་བཞི་དེ་ངོ་སྤྲོད་བྱེད་ཡ་ཡིན། དེ་ནས་ཡང་དེ་ད་དང་པོ་ཐུགས་ཀྱི་གི་དམ་བཅའ་བཞི་ནང་ནས་ད་དམ་བཅའ་དང་པོ་དེ་ག་རེ་རེད་ཟེར་ན་དེ། ད་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་རེད། ང་འཛམ་གླིང་མི་མང་ད་དུང་ཕྱུར་70ལྷག་གི་ནང་ནས་འཛམ་གླིང་མི་ནང་ནས་མི་གཅིག་ཡིན་སོང་ཙང་ངས་འགྲོ་བ་མི་ཡི་གི་བཟང་སྤྱོད་གོང་འཕེལ་གཏོང་ཡ་དེ་ང་གི་དེ་ནས་ལེན་གི་ཡིན་གསུངས་པ་རེད། ཕྲག་ཏུ་བབས་པ་ལེན་གི་ཡིན་གསུངས་པ་རེད། ད་ཕྲག་ཏུ་བབས་པ་ལེན་གི་ཡིན་གསུངས་ཀྱང་དེ་རེད་བ། དེ་ག་ག་རེ་བསྟན་ཡོད་རེད་ཟེར་ཡོང་དུས། ད་ང་ཚོ་འགྲོ་བ་མི་ཡི་གི་སྤྱི་ཚོགས་ནང་ལ་བཟང་སྤྱོད་སྤེལ་ཡ་དེ་ཧ་ཅང་གི་ད་གལ་གནད་ཆེན་པོ་ཅིག་ཡིན་པ་བསྟན་ཡོད་རེད། དེ་ཡང་དེ་འགྲོ་བ་མི་ཡི་བཟང་སྤྱོད་དེ་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་སྒེར་དང་སྒེར་བར་རེད་བ། ཚོགས་པ་དང་ཚོགས་པ་བར། ད་ཐ་ན་ཁྱིམ་ཚང་ནང་ཚུན་ཆད་ལ་ཟེར་བ་རེད། འགྲོ་བ་མི་ཡི་བཟང་སྤྱོད་དེ་ཡོད་ཚུན་ཆད་ལ་ཏན་ཏན་ད་འཛིང་རྒྱུ་རྩོད་རྒྱུ་ཡོད་མ་རེད། རྙོག་དྲ་རྦད་དེ་ཉུང་རུ་འགྲོ་ཡ་དང་། གང་ལྟར་ཞི་བདེ་མང་རུ་འགྲོ་ཡ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། གཞི་རྩ་གི་ཆ་ནས་ང་ཚོ་གི་འགྲོ་བ་མི་གཅིག་ཡིན་ཚུན་ཆད་ལ། མི་ཡིན་པའི་གི་འདུ་ཤེས། མི་ཡིན་པའི་གི་རིན་ཐང་། རེད་བ། ཁོ་ལ་སྨྲ་ཤེས་པ་དང་དོན་གོ་བ་དང་། རེད་བ། རྩ་བའི་གི་ཆ་ནས་བཟང་ངན་གྱི་ལེགས་ཉེས་ཤེས་པ། ཧ་ཅང་གི་ཁོ་ར་དེ་ནས་སྲོག་ཆགས་གི་ནང་ནས་སྲོག་ཆགས་གཞན་དང་མ་འདྲ་བ། རེད་བ། ཧ་ལས་པའི་གི་དེ་ནས་ང་ཚོའི་གི་འགྲོ་བ་མི་ཡི་གི་བསམ་བློ་གི་བརྒྱུད་རིམ་ཁྲོད་ལ་བསམ་བློ་ཅིག་གཏོང་བ་ཡིན་ན་ཧ་ཅང་ཡོན་ཏན་ཆེན་པོ་ཡོད་རེད། དེ་འདྲ་ཡིན་ཏེ་དེ་གི་སྟེང་ནས་འགྲོ་བ་མི་ཡི་རིན་ཐང་དེ་ངོ་ཤེས་པའི་གི་སྟེང་ནས། རིན་ཐང་དེ་མཐོང་བའི་གི་སྟེང་ནས། དེ་ནི་ཕན་ཚུན་ལ་གུས་བཀུར། ཡ་རབས་བཟང་སྤྱོད་དེ་ཡང་ཕར་ཚུར་གཉིས་ཀ་ལ་གུས་བཀུར་བྱས་པ་ཡིན་ན་ཏན་ཏན་ནས་མཐུན་ལམ་དུ་ཡོང་གི་རེད་བ། མདང་དགོང་གཅིག་པུ་དེ་ནས་གུས་བཀུར་བྱས། མདང་དགོང་གཅིག་པུ་གཅིག་དེ་གི་མ་གུས་ཞབས་མ་བྱས་པ་ཡིན་ན། གུས་ཞབས་ཟེར་ན་འདྲ་མི་འདུག་པ། གདེང་འཇོག་དང་བརྩི་མཐོང་མེད་པ་ཡིན་ན་ནི་ཡོང་གི་མ་རེད་བ། ལག་པ་དེ་ཕྱག་རྒྱ་བཅའ་བ་ཟེར་བ་ལ་གཉིས་ཀ་ཕྱག་རྒྱ་བཅའ་དགོས་རེད་ཟེར། འོ་འདུག་སེ་བྱས་ན་ལབ་ཡོད་རེད་བ། གཅིག་གིས་ཕྱག་རྒྱ་བཅའ་ན་གཉིས་ཀ་ཕྱག་རྒྱ་བཅའ་དེ་ཡོང་གི་མ་རེད་བ། འོ་དེ་སོང་འདྲ་ཅིག་ང་ཚོ་མཐུན་ལམ་ཟེར་རེད་བ། གང་ག་ལོག་དེ་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཏེ་གང་ལྟར་བཟང་སྤྱོད་ཀྱི་ཡོད་ཚུན་ཆད་ལ། མི་སོ་སོ་སྒེར་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་ཡང་མི་དེ་ཧ་ཅང་གི་ད་ཡ་རབས་ཀྱི་གྲལ་དུ་ཚུད་པ་དང་། དེའི་གི་ཤུགས་རྐྱེན་གྱི་འོག་ནས་ད་སོ་སོ་ཐག་ཉེ་ས་དང་ཁོར་ཡུག་ནང་ལོགས་ལ་དེ་ནས་ཞི་བདེ་ལྷིང་འཇགས་ཡོང་ཡ་དང་། དེ་འདྲ་ཅིག་ཡོང་གི་ཡོད་རེད། དེ་སྟེང་ནས་སོ་སོ་གི་སེམས་ཁམས་ཀྱི་སྟེང་ནས་ཞི་བདེ་རྒྱས་འགྲོ་གི་རེད་ལ། དཔལ་འབྱོར་གྱི་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་འཕེལ་རྒྱས་ཡོང་གི་རེད་ལ། ཁོར་ཡུག་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་སྲུང་སྐྱོབ་ཏན་ཏན་ཡོང་གི་ཡོད་རེད། དེ་གང་ལྟར་འགྲོ་བ་མི་ཡི་བཟང་སྤྱོད་གོང་འཕེལ་གཏོང་ཡ་དེ་རྩ་བའི་གི་ད་ཐུགས་ཀྱི་དམ་བཅའ་དང་པོ་དེ་ཆགས་བསྡད་ཤག་ཐུགས་ཀྱི་དམ་བཅའ་ཟེར་དེ་ག་རེ་ཟེར་ན། ཁོང་གི་ད་རྒྱལ་བ་རིན་པོ་ཆེ་གི་འཛམ་གླིང་གི་ནང་ལོགས་ལ་ད་ང་འགྲོ་བ་མི་ཡི་གི་སྤྱི་ཚོགས་ནང་ལ་ད་ཞབས་འདེགས་བྱེད་པ་དང་འགྲོ་བ་མི་ཡི་གི་བཟང་སྤྱོད་སྤེལ་བ་དང་ཨང་དང་པོ་བརྩི་གི་ཡིན་གསུངས་པ་རེད། གང་ལྟར་དེ་གསུངས་པ་དེ་ལ་ད་ནི་ང་ཚོ་ཡང་དེ་ནང་བཞིན་གང་ལྟར་རེད་བ། ཇི་ལྟར་གང་ལྟར་སྒྲུབ་དགོས་ཡ་དང་། དངོས་ཡོད་གནས་སྟངས་ཀྱི་སྟེང་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་། དངོས་གནས་ཚད་མས་གྲུབ་བསྡད་ཡོད། རིགས་པ་ལྡན་པ། རིགས་པ་དང་མི་འགལ་བའི་གི་དེ་ནས་ལས་ཀ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་ཡ་དེ་ཐུགས་ཀྱི་དམ་བཅའ་དང་པོ་དེ་ཆགས་བསྡད་ཡོད་རེད། ད་ཐུགས་ཀྱི་དམ་བཅའ་གཉིས་པ་དེ་ག་རེ་ཟེར་རྒྱུ་ད་ཁོང་ཆོས་ལུགས་པ་ཅིག་ཡིན་པའི་ཆ་ནས། རྒྱལ་བ་རིན་པོ་ཆེ་ཁོང་ཆོས་ལུགས་པ་ཅིག་ཡིན་པའི་ཆ་ནས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བཟོ་ཡ་དེ་རེད། འོ་དེ་གསུངས་པ་རེད། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བཟོ་དགོས་ཡ་ག་རེ་རེད་ཟེར་བྱུང་སྟེ། རེད་བ། རྩ་བའི་གི་ཆ་ནས་ཆོས་ལུགས་དེ་ཚོ་ལ་སོ་སོ་ལ་དེ་ནས་ལྟ་གྲུབ་རྣམ་གཞག་གི་སྟེང་ནས་བསམ་བློ་ཅིག་གཏོང་པ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་པ་དང་། བཀོད་པ་པོ་མི་འདོད་པ་དང་། རེད་བ། སྣ་ཚོགས་པ་ཅི་རིགས་པ་ཅིག་ཡོད་རེད་དེ། ཡིན་ན་ཡང་ནང་ཚིག་ད་གང་ག་ལོག་དེ་དེ་ཚོ་གང་ག་ལོག་དེ་ཞིབ་ཚགས་པོ་ཅིག་བལྟ་བྱུང་སྟེ། ང་ཚོ་སྤྱི་ཚོགས་ནང་ན། རེད་བ། འགྲོ་བ་མི་ཡི་སེམས་ཁམས་ལ་བྱམས་བརྩེ་སྤེལ་བའི་གི་ད་ནས་ཐབས་ལམ་ཅིག་རེད་འདུག་གསུངས་པ་རེད། དེ་འདྲ་ཡིན་ཏེ། དེ་ཐབས་ལམ་དེ་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། རེད་བ། ཤེས་རབ་སྣ་ཚོགས་པ། ཨོ་དེ་འདྲ་ཅིག་ཡོང་འདུག་ཟེར། བྱམས་བརྩེ་ཟེར། དེ་འདྲ་ཡིན་ཏེ། བྱམས་བརྩེ་སྤེལ་བར་བྱེད་པའི་གི་ཐབས་ལམ་ཅིག་ཡིན་སོང་ཙང་། ང་ཚོ་ཆོས་ལུགས་དེ་གང་འདྲ་ཅིག་ཡིན་པ་ཡིན་ན་འདྲ། ཁ་ཆེ་ཆོས་ལུགས་ཡིན་ན་འདྲ། ཧིན་དུ་ཆོས་ལུགས་ཡིན་ན་འདྲ། ནང་པའི་ཆོས་ལུགས་ཡིན་ན་འདྲ། ཡེ་ཤུ་ཆོས་ལུགས་ཡིན་ན་འདྲ། གཅིག་གིས་གཅིག་ལ་བརྩི་འཇོག་བྱས་ནས། རེད་བ། ཕན་ཚུན་བློ་ཐག་ཉེ་བོ་བྱས་ནས། འདུག་སེ་བྱས་ནས་བསྡད་དགོས་འདུག་ཟེར། དེ་འདྲ་ཅིག་བྱས་པ་ཡིན་ན། གཅིག་གིས་གཅིག་ལ་ཕན་ཐོགས། གཅིག་གིས་གཅིག་ལ་ཕན་ཐོགས་བསྡད་པ་ཡིན་ན། གཅིག་གིས་གཅིག་ལ་ནས་གནོད་སྐྱེལ་ཡོང་བ་རྩ་བ་ཉིད་ནས་མེད་རེད་བ། དེ་ནས་ད་ཕན་ཚུན་ཕན་འདོགས་པར་དེ་གི། འཆམ་མཐུན་ཡོང་བ་དེ་གི། གཅིག་གིས་གཅིག་ལ་དེ་ནས་ཡིད་ཆེས་བློ་ཤེས། དེ་འདྲ་ཡོང་གི་རེད། དེ་འདྲ་ཡོད་ཚེ་ཁྱེད་ལ་དེ་ནས་སེམས་པ་དེ་བདེ་པོ་ལས་ཟེར་ནས། ཞི་བདེ་ཅིག་སླེབས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་གསུངས་པ་རེད། དེ་སླེབས་པ་ཡིན་ན་ད་ང་ཚོ་དགོས་རྒྱུ་དེ་དེ་རེད་བ། སེམས་ནང་གི་རྙོག་དྲ་དེ་ཞི་ཡ་ཆེད་དུ་རེད་བ། དེ་འདྲ་ཡིན་དུས་གང་ལྟར་ང་ཚོ་ཆོས་ལུགས་མཐུན་སྒྲིལ་ཟེར་བ་དེ་ཆོས་ལུགས་ལ་བལྟས་ན་ཡང་ཅིག་མི་སེར་ཁྲག་སྦྱོར་ཆེ་ས་ནས་བསམ་བློ་གཏོང་བ་ཡིན་ན། སྤྱི་ཚོགས་རྙོག་འཛིང་མང་པོ་ཅིག་སླེབས་བསྡད་ཡོད་རེད་བ། དེ་ཚོ་རང་བཞིན་གྱིས་ཁུག་འགྲོ་ཡ་དང་། དེ་ཚོ་རང་བཞིན་ཁུག་པའི་ཞོར་ལ་ནས་སྤྱི་ཚོགས་ནང་ལ་ཞི་བདེ་ལྷིང་འཇགས། ཆོས་ལུགས་ལ་བརྟེན་པའི་གི་ཕན་ཚུན་བརྩི་བཀུར་དེ་ལ་བརྟེན་ནས་ཞི་བདེ་ལྷིང་འཇགས་ཡོང་བ་ལ་སོགས་པ་དགོས་པ་ཁྱད་པར་ཅན་ཡོད་སོང་ཙང་། དེ་ནས་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ཐག་གཅོད་དམ་བཅའ་གཉིས་པར་བཞག་པ་ཡིན་གསུངས་པ་རེད། འོ་དེ་ལ་ལྟ་ཀྱང་དེ་ང་ཚོ་དེ་ནས་ཆོས་བརྒྱུད་ནང་ཕན་ཚུན་ལ་དེ་ནས་རིས་སུ་བཅད་པ་དང་། རེད་བ། ཚོར་ཆགས་སྡང་ཟེར་ཡ་དང་། དེ་ངེས་པར་དུ་སྤོང་དགོས་ཡ། དེ་འདྲ་གོ་ཐུབ་ཀྱི་རེད། དེ་ཆགས་བསྡད་ཡོད་རེད། ད་ཐག་གཅོད་དམ་བཅའ་གསུམ་པ་དེ་ག་རེ་རེད་ཟེར་བྱུང་སྟེ། རྒྱལ་བ་རིན་པོ་ཆེ་ཁོང་ང་བོད་པ་ཅིག་རེད་གསུངས་པ་རེད། ང་བོད་པ་ཅིག་ཡིན་པའི་ཆ་ནས། ངས་བོད་ཀྱི་སྐད་དང་། ངས་བོད་ཀྱི་ཡི་གེ། བོད་ཀྱི་གི་དེ་ནས་ཁོར་ཡུག་དེ་ཚོ་ལ་དེ་ནས་ཁོང་གིས་བདག་སྐྱོང་བྱེད་ཀྱི་ཡིན་ཟེར། དེ་གསུངས་པ་རེད། ཧ་ཅང་གི་དེ་ནས་ཁ་བ་གངས་ཅན་པའི་མི་གཅིག་ཡིན་ཚུན་ཆད་ལ་དེ་ལ་བསམ་བློ་ཅིག་གཏོང་པ་ཡིན་ན། ཚོར་བ་ཤུགས་ཆེན་པོ་ཅིག་འདྲེན་ཡོང་བ་དང་། གོང་ས་མཆོག་ལ་མི་སྲིད་པའི་དེ་ནས་ཤ་ཞེན་ཟེར་ན་འདྲ་མི་འདུག་དད་པ་ཟེར་ན་འདྲ་མི་འདུག་ཅིག་ང་ཚོ་ཅིག་གངས་ཅན་པ་ཅིག་ཡིན་པའི་ཆ་ནས་ཅིག་ལ་རྒྱ་ཟེར་ན་འདྲ་མི་འདུག་རང་བཞིན་གྱིས་སླེབས་ཡོང་བ་དེ་ནི་གདམ་གསེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ཁོང་གིས་བཙན་འོག་ལ་མནར་བསྡད་འཇོག་ཡུལ་བསྡད་འཇོག་ད་ལྟ་བསྡད་འཇོག་གི་དེ་ནི་བོད་མི་ཡོངས་ཀྱི་གི་མགྲིན་ཚབ་པ་བྱས་ནས་ང་བསྡད་ཡིན་གསུངས་པ་རེད། རེད་བ། ཐག་གཅོད་དམ་བཅའ་གསུམ་པ་དེ་ནང་ལ་དེ་འདྲ་ཡིན་ཏེ། བོད་ཀྱི་སྐད་ཡིག་དེ་བདག་པོ་རྒྱག་ཡ་ཡིན་གསུངས་པ་དེ་གི་ང་ཚོ་བོད་ཀྱི་བསམ་བློ་ནང་ལ་ག་རེ་ཡོད་རེད། ཀླད་པ་ནང་ལ་ག་རེ་ཡོད་རེད་ཟེར་བྱུང་སྟེ། འཛམ་གླིང་ཞི་བདེར་བསྐྲུན་པར་བྱེད་པའི་ཆ་རྐྱེན་དུ་འགྱུར་ཐུབ་པའི་གི་དཔལ་ནཱ་ལེནྡྲ་ནས་བྱུང་འཇོག་གི་ནང་བསྟན་ཆོས་ལུགས་དེ་ང་ཚོ་བོད་ཀྱི་གི་གྲྭ་བཙུན་པ་གཙོ་བོར་བྱས་པའི་གི་ད་གངས་ཅན་པའི་སྐྱེ་རབས་རྣམས་ཀྱི་གི་སེམས་ཁམས་དེ་འདྲ་ཡོད་རེད། དེ་བདག་ཉར་བྱེད་པ་ལ་བོད་ཀྱི་སྐད་དང་ཡི་གེ་ལ་རག་ལས་བསྡད་ཡོད་རེད། དེ་གས་ངེས་པར་དུ་སྲུང་སྐྱོབ་བྱེད་ཡག་དང་། ལྷག་པར་དུ་ཡང་བོད་ཀྱི་ཆོས་དང་རིག་གཞུང་གི་སྲོག་རྩ་དེ་བོད་ཀྱི་མི་རིགས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་མི་རིགས་དེ་འཚོ་གནས་བྱེད་པ་ལ་སྐད་ཡིག་དང་རིག་གཞུང་དང་ཁོར་ཡུག་གང་ག་ལ་གཏུགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་དེ་གས་ལ་ངེས་པར་དུ་ད་ཁོང་གིས་བདག་སྐྱོང་བྱེད་ཡག་དང་སྲུང་སྐྱོབ་བྱེད་ཡག་དང་། ད་ཅིག་མེད་དུ་མི་རུང་བ་ཟེར་བ་རེད་བ། ཅིག་གཟིགས་ནས་དེ་ཁོང་གིས་ད་ཐག་གཅོད་དམ་བཅའ་ལ་ཟེར་ན་འདྲ་མི་འདུག་ཕྲག་ཏུ་བབས་པའི་ལས་འགན་ཞིག་ཆགས་བསྡད་ཡོད་གསུངས་པ་རེད། དེ་ཐག་གཅོད་དམ་བཅའ་དེ་གསུམ་པ་དེ་རེད། འོ་དེ་འདྲ་ཡིན་ཏེ་འདི་ང་ཚོ་ཡང་དེ་ལ་ལྟ་ནས་ངེས་པར་དུ་རེད་བ། སོ་སོ་གི་སྐད་ཡིག་ལ་མཐོང་ཆེན་བྱེད་དགོས་པ། སོ་སོ་ལ་སྐད་ལ་ཡང་དེ་ནས་སྐད་ཡིག་གཞན་དང་མཉམ་བསྲེས་བྱས་ནས་བེད་མི་བྱེད་རྒྱུ་དང་། དེ་ནས་སོ་སོ་སྐད་དེ་འདི་ནས་འཆར་བཅུག་བྱེད་ཡ་ལ་སོགས་པ་མིན་པར། བོད་སྐད་ན་བོད་སྐད་གཤའ་མ་རྒྱག་ཡ། ཡང་དག་པར་རྒྱག་ཡ། རེད་བ། དེ་ནས་བོད་ཀྱི་གི་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་བྱེད་ཡ། དེ་སོ་སོ་མི་རེ་ངོ་རེ་ལ་ཡང་ཏན་ཏན་འགན་ཡོད་རེད། འོ་འདུག་སེ་བྱས་ནས་གསུངས་པ་རེད། དེ་གི་ཐག་གཅོད་དམ་བཅའ་དེ་ནས་གསུམ་པ་སྟེང་ནས་ད་ང་ཚོ་བསླབ་བྱ་མང་པོ་ཅིག་གོ་རྟོགས་མང་པོ་ཅིག་ལེན་ཡ་ཡོད་པ་དང་། དེ་གི་སྟེང་ནས་ང་ཚོ་ད་རག་དགོས་ཡ་ཟེར་བ་རེད་བ། ང་ཚོ་ལ་དེ་ནས་ཧ་ཅང་གི་ད་ཉེ་བར་མཁོ་བའི་གི་བཀའ་སློབ་བདུད་རྩི་ཅན་མང་པོ་ཅིག་བསླབས་བསྡད་ཡོད་རེད། དེ་རེད། ད་ཐག་གཅོད་དམ་བཅའ་བཞི་བ་དེ་ག་རེ་རེད་ཟེར་བྱུང་དེ་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་ད་གནའ་བོ་རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་བྱུང་བྱུང་གི་རིག་གཞུང་སྐོར་དེ་ནི་རྗེས་འབྲང་པ་ཅིག་ང་རེད། ཤཱཀྱ་དགེ་སློང་ཅིག་རེད། དེ་འདྲ་ཡང་དེ་གནའ་བོ་རྒྱ་གར་གྱི་རིག་གཞུང་ད་སེམས་ཁམས་རིག་པ་དང་། དེ་ནས་ཚད་མ་རིག་པ་དང་། ལྟ་གྲུབ། དེ་ཚོ་དང་འབྲེལ་ནས། རེད་བ། ཚན་རིག་དང་། དེ་ནས་དེ་ཚོ་ཟུང་འབྲེལ་བྱས་ནས། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྟེང་ནས། བྱམས་བརྩེ་ལྡན་པའི་འཛམ་གླིང་ཅིག་ནས་བསྐྲུན་ཡ་ལ་ཁོང་གིས་དེ་ནས་ཞབས་འདེགས་ཞུ་གི་ཡིན་གསུངས་པ་རེད། ད་དེ་ཧ་ཅང་གི་ད་རླབས་ཆེན་པོ་རེད། དེ་ཁོང་གིས་གསུངས་པ་ཡིན་ཟེར། དེ་ག་ཙམ་མ་ཡིན་པ་བྱས་ནས་རྦད་དེ་ལག་ལེན་བསྟར་རྩིས་ཡོད་རེད། ཕྱག་ལེན་ལ་བསྟར་རྩིས་ཡོད་རེད། ཕྱག་ལེན་ལ་ག་རེ་ཅིག་བསྟར་རྩིས་ཡོད་རེད། ད་ལོ་མང་པོ་གི་རིང་ལ་དེ་ནས་ཚན་རིག་དང་མཉམ་དུ་བགྲོ་གླེང་མང་པོ་ཅིག་ཚོགས་ཡ་དང་། རེད་བ། དེ་ནས་ཤར་ནུབ་ཀྱི་མཁས་པ་མང་པོ་མཉམ་དུ་བགྲོ་གླེང་བྱས་ནས། ཚན་རིག་དེ་ཚོ་དང་མཉམ་དུ་དེ་ནས་ཀྱི་འགྲོ་བ་མི་ཡི་སེམས་ཁམས་ལ་བདེ་སྐྱིད་སྐྲུན་ཡག་བསམ་བློ་མང་པོ་ཅིག་ཕར་ཤར་ནུབ་ཀྱི་མཁས་པ་མང་པོ་ལ་ཕར་སྐྱེས་ཕུལ་ཟིན་པ་རེད། ད་ལྟ་ཕུལ་བཞིན་པ་ཡང་རེད། རེད་བ། དེ་ཙམ་མ་ཟད་ལས་ཀ་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་དགོན་པ་ཆེ་ཁག་ད་གདན་ས་ཁག་དེ་ཚོ་ལ་ཡང་ད་ནང་བསྟན་ཆོས་ལུགས་གཞི་རྐང་ཚུགས་པའི་གི་སྟེང་ནས། རེད་བ། ཚད་མ་རིག་པའི་ལྟ་གྲུབ་རྐང་ཚུགས་པའི་གི་སྟེང་ནས་ད་ཚན་རིག་སྦྱོང་ཡག་གི་དེ་ནས་འགོ་བཙུགས་ཡོད་རེད། ད་དེ་གའི་ང་ཚོ་ནང་བསྟན་ཆོས་ལུགས་གཅིག་པུ་གི་སྟེང་ནས་བསམ་བློ་ཅིག་བཏང་པ་ཡིན་ན། འཛམ་གླིང་ས་གོང་གོ་ལ་ཧྲིལ་པོ་འདི་སྟེང་དུ་ནང་བསྟན་ཆོས་ལུགས་དེ་རེད་བ། དེ་བསྐལ་པ་ཇི་སྲིད་མ་སྟོངས་ཀྱི་བར་དུ་གསོན་པོ་གནས་དགོས་པ་ཡིན་ན། ཚན་རིག་དང་ཟུང་འབྲེལ་བྱས་ནས་ངེས་པར་དུ་འགྲོ་དགོས་རེད་མ་གཏོགས་པའི་ཚན་རིག་དང་ཟུང་འབྲེལ་མ་བྱས་པ་བྱས་ན་རང་རྐྱ་ཅིག་འགྲོ་དགོས་མདོག་མདོག་འདྲ་ཅིག་དེ་འདྲ་ཅིག་བསམ་བློ་ཅིག་གཏོང་བ་ཡིན་ན་དེ་ཚོ་ཀླད་པ་རྒྱབ་ཆུང་ཡིན་པ་གཟིགས་ནས། ཚན་རིག་དང་ཟུང་འབྲེལ་ཡིན་པ་འོ་འདུག་སེ་བྱས་ནས་འགྲོ་དགོས་ཡ་ཆེད་དུ་ད་གདན་ས་ཁག་ལ་ཚན་རིག་འདུག་སེ་བྱས་ནས་ད་ལས་འཆར་སྤེལ་གི་ཡོད་རེད། སྤེལ་བ་མཛད་ཡོད་རེད། དེ་འདྲ་ཡིན་དུས་ད་དེའི་གི་སྟེང་ནས་ད་གང་ལྟར་རེད་བ། ཆོས་ལུགས་དང་མ་འབྲེལ་བ་བཟང་སྤྱོད་དེ་ཆོས་ལུགས་ཁས་ལེན་ཀྱང་རུང་མ་ལེན་ཀྱང་རུང་རྩ་བའི་ཆ་ནས་ང་ཚོ་འགྲོ་བ་མི་གི་སྤྱི་ཚོགས་ནང་མི་ཡི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ངེས་པར་མཁོ་དགོས་ཡ་དེ་ག་རེ་རེད་ཟེར་བྱུང་སྟེ། ཞི་བདེ། འཆམ་མཐུན། རེད་བ། དེ་ཡི་གི་ད་ཅི་དགྲ་བོ་འདྲ་ཁ་གཏད་འདྲ་མ་སོང་ན་ག་རེ་ཆགས་བསྡད་ཡོད་རེད་ཟེར་བྱུང་སྟེ། འཁྲུག་རྩོད་མི་དགེ་དེ་ཚོ་འགོག་པར་བྱེད་པའི་གི་ཐབས་ལམ་དེ་ད་ང་ཚོ་ཀྱི་འཆམ་མཐུན་དང་། རེད་བ། བྱམས་བརྩེ་ཟེར་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་དེ་ང་ཚོ་ཆོས་ལུགས་ཀྱི་ལྟ་གྲུབ་ཏུ་ཤན་བསྲེས་ནས་ཤེས་བདེ་བ་ཙམ་མ་ཡིན་པ་བྱས་ན་རེད་བ། ཆོས་ལུགས་ཁས་ལེན་ཀྱང་རུང་མི་ལེན་ཀྱང་རུང་གང་ག་ལ་ཡོད་དགོས་ཡ་ཅིག་ཆགས་ཏེ་ཅ་ལག་ཅིག་ཆགས་བསྡད་ཡོད་རེད་བ། ཡོད་དགོས་ཡ་གི་ཅ་ལག་འདྲ་མ་སོང་ན་དེ་ཚོ་ཆགས་བསྡད་ཡོད་རེད། རེད་བ། ངེས་པར་དུ་ཆོས་ལུགས་ཁས་ལེན་ན་འདྲ་མ་ལེན་ན་ཡང་། བྱམས་བརྩེ་ཟེར་བ་འདྲ་བོ་དང་། འཆམ་མཐུན་ཟེར་བ་འདྲ་བོ་དང་། ཞི་བདེ་ཟེར་བ་འདྲ་བོ་དང་། དེ་ཚོ་གཞུང་ཁོངས་ཀྱི་ནང་ལ་ཉོ་ཡ་ཡོད་ན། རེད་བ། ངེས་པར་དུ་ཆོས་ལུགས་ཁས་ལེན་ཀྱང་རུང་མ་ལེན་ཀྱང་རུང་ཉོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ངེས་པར་དུ་ཅིག་མེད་དུ་མི་རུང་བ་འདྲ་ཅིག་མ་རག་པ་སོང་རེད། རེད་བ། ཅ་ལག་འདྲ་ཅིག་ལ་དཔེ་མཚོན་པ་ཡིན་ན། དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་གའི་འཛམ་གླིང་གི་སྤྱི་ལ་སྤེལ་ཡ་ཞིག་ཏུ་བྱམས་བརྩེ་ཅན་གྱི་འཛམ་གླིང་བཟོ་ཡ་གི་ཆེད་དུ་ཁོང་གིས་ད་ག་རེ་མཛད་པ་ཡིན་གསུངས་པ་རེད། རེད་བ། གནའ་བོ་རྒྱ་གར་གྱི་རིག་གཞུང་བྱམས་བརྩེ་ཅན་གྱི་སེམས་ཁམས་སྟེང་ནས་ཚད་མ་དང་དེ་ནས་རིག་པ་དང་མི་འགལ་བ་དང་འབྲེལ་ནས་ཚན་རིག་དང་ཟུང་འབྲེལ་གྱི་ཆོས་ལུགས་ཁས་ལེན་པ་དང་མི་ལེན་པའི་དེ་ནས་ཁྱད་པར་མེད་པ་བྱས་ནས། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དེ་འགྲོ་བ་མིའི་སྤྱི་ཚོགས་ནང་གོང་མཐོར་གཏོང་ཡ་ཡིན། དེ་སྤེལ་ཡ་ཡིན། དེ་སྤེལ་ཡ་དེ་ང་གི་ཕྲག་ཏུ་བབས་པའི་ལས་འགན་ཅིག་ཡིན་གསུངས་པ་རེད། རེད་བ། དེ་བསམ་བློ་གཏོང་སྐྱོང་དེ་དག་ལ་གང་ལྟར་རྩ་བའི་ཆ་ནས་ང་ཚོ་འགྲོ་བ་མི་ཡི་གི་ཐོབ་ཐང་ཟེར་ན་འདྲ་མི་འདུག་འགྲོ་བ་མི་ཡི་གི་གཞི་རྩ་ཀྱི་རིན་ཐང་དེ་ཧ་ཅང་གི་ད་རྩ་ཆེན་པོ་གཟིགས་ཡོད་རེད། དེ་ཡིན་དུས་དངོས་ཡོད་གནས་ཚུལ་ལ་དེ་ཆགས་བསྡད་ཡོད་རེད། རིག་པ་དང་མི་འགལ་བའི་གྲུབ་མཐའ་ཟེར་ན་འདྲ་མི་འདུག་རིག་པ་དང་མི་འགལ་བའི་རྣམ་གཞག་ཅིག་ཆགས་བསྡད་ཡོད་དེ། ང་ཚོ་ཡང་མི་གཅིག་ཡིན་ཚུན་ཆད་ལ། དེ་ལ་དེ་ནི་གུས་བཀུར་བརྩི་དགོས་པ་དང་བརྩི་བཀུར་བརྩི་དགོས་ཡ། ཡང་གུས་བཀུར་བརྩི་དགོས་ཡ་བརྩི་བཀུར་བརྩི་དགོས་ཟེར་མི་ཡིན་པ་རྒྱུ་མཚན་ཟེར་ན་སྐད་ཆ་མ་རེད། རེད་བ། ཁོ་བསམ་བློ་གི་བརྒྱུད་རིམ་ཐོག་ནས་བསམ་བློ་ཅིག་གཏོང་བ་ཡིན་ན་མ་རྩ་གི་ཆ་ནས་བྱམས་བརྩེ་གི་རང་བཞིན་ཡིན་པ། བླང་དོར་གྱི་ལམ་ཡིག་ཤེས་པ། ཡག་བཙོག་གི་རྣམ་གཞག་ཤེས་པ། རེད་བ། བཟང་ངན་ག་འདྲ་ཅིག་ངོ་སྤྲད་ན་སྤྲད་རྒྱུ་ཡོད་པ། དེ་འདྲ་གི་འགྲོ་བ་མི་ཡི་གི་སྤྱི་ཚོགས་ཟེར་ཡ་དེ་ཧ་ཅང་གི་ད་ཚད་མཐོ་རུ་དབང་ཤེད་ཅན་གྱི་གི་ད་ཡག་པོ་ཟེར་དགོས་རེད་བ། སྤྱི་ཚོགས་ཡག་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་དེ། དེ་ལ་བརྩི་བཀུར་དང་། འཆམ་མཐུན་དང་། དེ་འདྲ་བྱས་པ་ཡིན་ན་ང་ཚོ་ལས་ཀ་ག་འདྲ་ཅིག་ལས་པ་ཡིན་ན་ལས་ཐུབ་པ་དང་། བྱ་བ་ག་འདྲ་ཅིག་སྒྲུབ་པ་ཡིན་ན་སྒྲུབ་ཐུབ་པ་གནས་སྟངས་ཆགས་བསྡད་ཡོད་སོང་ཙང་། དེ་གལ་གནད་ཅིག་རེད། དེ་ང་ཚོ་མ་ནོར་བ་དང་། རེད་བ། ཏན་ཏན་ཤེས་དགོས་ཡ། མ་ནོར་བ་ཤེས་དགོས་ཡ་དེ་ཧ་ཅང་གལ་གནད་ཅིག་འོ་དེ་ཅིག་མཐོང་གི་ཡོད། དེ་འདྲ་ཡིན་དུས་གང་ལྟར་ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དེ། གོང་དུ་བཤད་པ་ནང་བཞིན་རགས་ཙམ་ཅིག་ད་དེ་རིང་ལོ་གསར་པའི་གི་ནང་ལོགས་ལ་བཤད་པ་ཡིན།